ད་པེ་རིས་ཀྱི་མིའུ་ཛེམ་སྐད་གྲགས་ཚ་བོ་དེ་ལྟ་ག་འགྲོ་ཡིན་པ། ཚར་གཅིག་ནས་མི་གཡུག་ཨེ་མ་གཡུག་ད་གཡུག་མ་ནི་མ། ད་དེ་སླེབས་ཚར་ར། ཨ་ནི་དེ་ཨེ་འདྲ་ཅིག་ལེན་དགོས་འདུག་སྒོར་མོ་5་སྤྲད་འོང་། དང་པོ་ནང་ལོགས་བརྗེད་ར། སྒོར་མོ་17་དེ་ཨམ་ཅོག་ཚ་ཆ། དེ་ནས་འདི་ནང་སླེབས་ཚར་ར། ཨ་ནི་ཊི་ཀེ་ཊི་གཏོགས་སར་འགྲོ་ར། སྒོར་མོ་5་ཡི་ཊི་ཀེ་ཊི་གཏོགས། ཨ་ནི་ལེན་དགོས་འདུག་ར། ཨ་ནི་ལེན་ར། ཨ་ནི་ཁྱོད་རང་ཚོ་ལ་ཅིག་ཅིག་ད་ལམ་ཁ་ལ་ལབ་ཡ་ག་འདྲ་བྱེད་འགྲོ་མེད་ར། ཁ་ནས་བཤད་མ་ཐུབ། ད་ང་ཚོ་སྐད་ཤེས་མ་ར། ཨ་ནི་སྐད་ཤེས་ཡིན་ཆོག་ར། ཨ་ནི་ན་ཨིན་ཇི་ལུང་པ་འདྲ་མི་འདྲ་ཡི་སྐད་འདུག་ར། ཨིན་ཇི་དང་ཨ་ནི་སྐད་ཆེ་ཆུང་བཟོ་མའིག་གར། ད་སྐད་རྒྱག་ཡོད་མ་རེད། ཨ་ནི་ཁ་ཚོམ་ཅིག་དེ་རེད། ནེགསི། ད་དེ་ག་རེ་རོགས་པ་བྱེད་འདུག་ལབ་ན་མོ་ནུ་མེན་ཊི་དེ་འདྲའི་རྩར་སླེབས་ཀྱི་རེད་བ། ཨ་འདི་ག་རེ་རེད། ཨ་འདི་གི་གཡས་གཡོན་ལ་ད་ང་ཚོ་ཡོད་ར། རྡོ་འདྲ་བོ་དང་པར་འདྲ་བོ་དང་དེ་ཚོ་ག་རེ་གི་རེད། ཏ་རིག་ག་ཚོད་ཀྱི་རེད། ད་ག་ཚོད་ལོ་རྙིང་པ་རེད་ལབ་ཡ་ཅིག་ཨ་འདི་འདྲ་བོ་འགྲེལ་བཤད་རྒྱག་གི་འདུག་ར། འདི་ནང་ལ་ཨ་ནི་ཕ་གི་རྡོ་དེ་གཡས་གཡོན་འདི་མར་སླེབས་ཀྱི་རེད་བ། ཨ་ནི་འོ་ཡི་ནེམ་ད་ར་ནམ་བར་འདུག་ར། འོ་དེ་ལ་ནམ་བར་དེ་ཚོ་ནེམ་གི་ར། ཁྱོད་རང་ལ་འགྲེལ་བཤད་གང་ཚ་རྒྱག་གི་འདུག་ད་དེ་རྡོ་དེ་དེ་གམ་རྙིང་པ་རེད། མ་མི་ག་ཅིག་བྱེད་ས་ལ་མ་མི་སླེབས་ས་དེ་ལ། དེ་ལ་མ་མི་དེ་འདྲས་བྱས་ནས་སི་ཊར་ཊི་བྱེད་ཀྱི་རེད། དེ་འདྲས་བྱས་ནས་རྫོགས་འགྲོ་ཚང་མ་འགྲེལ་བཤད་རྒྱག་གི་འདུག་ཨ་ནི་དེ་ཨི་ཇིབ་ག་ཅིག་བྱེད་ཨ། འོ་དེ་འགྲེལ་བཤད་རྒྱག་གི་འདུག་ཡང་མིའུ་ཛེམ་ལ་སླེབས་ཚར་ག་ས་དེ་དམར་ར་ལུང་པ་ཅིག་ཨི་ཇིབ་ག་ཅིག་ཡོད་ན་མེད་ན་ར། ཨོ་འདི་གང་ཚ་འགྲེལ་བཤད་ཡས་ཡུལ་ཡག་པོ་ཧང་སང་ཡང་རྒྱག་གི་འདུག་ར། ཡས་ཡག་པོ་འདུག་ད་འདི་ལེན་ཡ་རེད་ཤག་ཡང་སྒོར་མོ་5་རེད་ཤག་ར། འདི་ལ་འདི་རྐང་དེ་ནས་ཨེན་ཊི་རི་འདི་སྒོར་མོ་17་དེ་ཡིན་པ། ཨ་ནི་ཨོན་ལའིན་གཏོགས་དགོས་འདུག་ད་ཡིན་གཅིག་མིན་གཅིག་ཡང་ཌའི་རེག་ཊི་ཀེ་ཊི་འདྲ་བོ་གཏོགས་ཡ་མི་འདུག་ད། ཌི་ཛའིན་ཐུང་ངུ་དང་། ཤིང་གི་ག་འདྲ་བཟོས་ཤག་ཨ་ཙེ་དེ་ཀོ། དེ་དེ་ལ་ཡ་ཆེན་པོ་ཅིག་འདུག་འདི་ལ་དོན་དག་འདུག་ད་འདི་ལ་ར་ཁོ་ཚོ་གི་འདི་རྒྱལ་པོ་གི་ཞལ་རས་རེད་ཤག་ར། འདི་གཟིག་གི་སྟག་འདྲ་བོ་ཡ། སྟག་གི་ང་ཚོ་འདི་གམ་གི་ངར་མ་ངན་པ་ཡོད་དོ་འདོ་རེད་ཤག་ར། འདི་རྒྱལ་པོ་གི་ཕེ་སི་རེད་ཤག་འདི། ད་ང་ཚོ་ཇང་གལ་གྱི་ར་ཇ་ཡིན་ལབ་ཀྱི་ཡོད་ས་རེད། དེའི་དོན་དག་ར། འདི་ནི་ཡུལ་ལྟ་ཡ་འདུག་ཧང་སང་ཡ་མང་པོ་འདུག་དེ་ནི་ཞོགས་ཀས་སྔ་སང་འགྲོ་ན་ཡག་པོ་འདུག་ཨ་མ་རྒྱག་རྩེ་ལྟ་ཡ་འདུག་དེ་ནི་ང་ཚོ་ཡང་འདུག་གང་ཚ་ལྟ་ཐུབ་མ་སོང་ར། ད་དུང་ཕ་ལོར་གཅིག་ལྷག་ཡིན་ས་ར། ཕ་ལོར་བཞི་རེ་གཅིག་འདུག་ཨོ་ལོ་ལོ་ཡ་ཡུལ་མང་པོ། ད་འདི་གང་ཚ་འདྲ་ཞིག་ད་འདི་རྐང་གཅིག་མ་ཞིག་མེད་རེད་ལ། འདི་མ་མི་གི་ད་རོ་འགྲོ་ལ་ཡི་རང་ང་ཚོ་མ་རོ་རེད་ཤག་འདི་རྐང་གཅིག་རང་བྱེད་འདུག་འདི་ལྟ་ག་འགྲོ་ན། राम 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 राम, पूरा मूड खराब कर दिया। དེ་ནི་མ་ད་མི་མ་རང་ཤ་སྟག་ཞིག་གི། དེ་སི་ཊེ་ཤན་དེ་གང་ཚ་མི་མ་རང་ཤ་སྟག་ཤ་ཡོ་ཅོག་ཚོགས་བོད་དུ། ད་དུས་ཚོད་ཅིག་ལ་དེ་ཚོ་ཡ་ཡུ་སྐད་གྲགས་ཚ་བོ་འདུག་ད་རྒྱལ་པོ་དང་རྒྱལ་མོ་དང་དེ་འདྲའི་རྡོ་གི་བཟོས་སྐྱོར་དོ། ད་དེ་ཚོ་ཡ་ཡུ་སྐད་གྲགས་ཚ་བོ་རེད་ཤག་ལྷོད་ལྷོད་ཕྱིན་ལྟ་རེད་ཤག་ད་ངས་བྲེལ་བ་ཕྱིན་བཏང་ཤོར། ད་ག་ཕྱིན་ལ་ན་འགྲམ་འགྲམ་སྟོན་ན་ད་ཕ་མ་སྤུན་ཆ་ལྟ་ཐུབ་ཡ་མ་རེད་ཤག་ད་དེ་འོ་བྱས་ནས་ངས་ཀྱི་ཕ་སི་ཊི་ཕོར་ཝར་ཌི་ག་ལ་བཞག་ཡོད། ད་དེ་ཡེ་ཤུ་འགྲོ་གི་འདུག་དེ་སྙིང་རྗེ་བྲལ་དུ་དེ་དང་། ཨེ་འདི་ལེར་ད་མོ་ན་ལི་ས་གོ་ཏང་ལེར་ད་ས་ད་ཅིན་ར་མོ་ན་ལི་ས་ཅི་ཕ་རྒྱུ་ཕ་རྒྱུ་མང་ཅིག་བཏང་། ད་ད་ད་མོ་ན་ལི་ས་ཆོ་ལ་འདུག་ཡ་ད་ག་བ་ཡ་ན་ག་མོ་ན་ལི་ས་ཨ་མ་ནམ་སྙིང་རྗེ། འོ་ད། འདུག་ཆག་སྐྱོ་ཙི་པོ་ཡིན་འདུག་ད་འདི་ལུང་པ་ལ་འདུག་ད་དེ་ཡིན་འདུག་ས་ད་ཅི་དེར་ད་རོགས་པ་མཉམ་འདྲེས་མ་ཤེས་མ་རང་ཅང་ཅང་ཤེས། ཨ་མ་ནམ་སྙིང་རྗེ་ལ་ལི་ས་གཏོང་། ཨ་མ་པ་སྙིང་རྗེ་ལ་ཝ། ད་དེ་ད་དངོས་གནས་ཤ་ཚ་བོ་ཞིག་འདུག་ཨོ་ལ་ར་ར་ཤ་ལ། ད་དེ། ཅེས་འགྲོ་འགྲོ་འགྲོ་མོ་ན་ལི་ཛ་ཉིད་མི་འདུག་གོ་མེད་འགྲོ། ང་ཞིག་སྒོ་མེད་རྒྱུ་དེ་ཚོ་ལྟ་ཡ་ཁ་ཁ་ཅིག་དེ་ཡིན་འདུག་སྨྱོན་པ་འདྲ་བོ་ལྟ་ཡི། I won't take too long, but Have any of you been to the Palace of Versailles? 704་སླེབས་ས་ང་ཚོ་711་པོ་འགྲོ་ཡ་རེད། ཝའོ། ཨ་མ་ཤ་ཚ་ལ་ཝའོ་ཝའོ། ཤ་ཚ་ལ་ཤ་ཚ་ལ་ཨ་མ་ད་དེ་ཡང་། 1593། ཁོ་ཚོ་གི་མོག་རེད་ཤག་མོག་ཇ་བཏུང་ས་ཇུས་བཏུང་ས་ཡིན་ས་རེད། ཇ་ད་གོ་བཏུང་གི་ར་ཉི་མ་ར་ཇ་དེ་ཚོ། ཨ་མ་དེ། དེ་མ་ཤི་བཏང་ཤག་དོ་བཟོ་རྒྱུ་རེད་ད་དེ། ཕྲུ་གུ་གཅིག་དང་ནམ་ནམ་ལ་ཤ་དེ་ཨོ་ཕྲུ་གུ་ཚར་ཡོང་གི་རེད། ཕྲུ་གུ་ནུ་ཤ་ན་ཚར་ཡོང་གི་རེད། མ་ཁ་ར། འདི་རྒྱལ་པོ་ག་ཅིག་དེ་ལྟ་ཅི་ར་བླུགས་ས་དེ་ཡིན་ས་རེད། ཨོ་དེ་ད། ངའི་ག་ཅིག་ཞྭ་མོ་དེ་དེ་བཞག་དང་། ཇེ་ཀེཊ་འདི་གྱོན་ཡ་སྐྱོ། ངའི་ཇེ་ཀེཊ་དེ་བཞག་ཡོད། ད་འདི་རེད་ལེ། Tibetans are big fan of རྒྱན་ཆ་རེད་ལེ། རྒྱན་ཆ། མུ་ཏིག་མུ་ཏིག་དེ། ཅ་ལག་ག་རེ་དེ་རེད་ཤག་ཨ་མོ་ཤ་ཚ་ལ་ཝའོ། འདི་ཀྲའུན་འདི་ཚོ་བེ་བི་ལེན་ཟེར་གི་ཆུང་ཆུང་རེད་ཤག་འདི་ད་རྒྱ་མོ་གི་སྔས་མ་དུས་ཚོད་ཀྱི་རྒྱ་མོ་གི་འདི་རེད། ཀྲའུན་དང་ནེག་ལེས་དང་བྷྲེ་སི་ལེཊ་ཨིར་རིང་ལ་འོ་ར་ཚང་མ་འདུག་དེ། ད་ང་འདི་ནང་འགྲོ་ས་ང་འདི་ད་རྐུ་མ་རྒྱག་ཐུབ་པ་བྱས་ད། འདི་ངའི་རྐུ་མ་རྒྱག་དགོས་ཨ། འདི་ངའི་བེག་ནང་འགྲོ་ཡ་རེད་ད། འདི་ངའི་བེག་ནང་འགྲོ་ཡ་རེད་ད་ལོ། ཨོ་ཁེ། One, two, three. ཏ་ར། རྐུ་མ་རྒྱག་ཚར་ཡིན་འདུག་ད་དེ་ཀོ་བ་ལ་གོན་ཡོད་ད། སི་ཀེ་མ་ཀེ་ཨ། སི་ཀེ་བོ་ཆུང་ནས་ཡོད་ད། ད་ངས་སྙིང་རྗེ་ད་ཁོ་བི་ཌིའོ་འགྲོ་སོད་ར། སི་འགྲོ་མ་ཀེ་མ་ཤི། ད་མིའུ་ཛི་ཡམ་ལ་མ་ལ་མ་ཤི་དེ་རྐུ་མ་རྒྱག་ནི་ཁྱེད་དུ་ལ་ནི། ཊི་བེ་ཊན་ཚེ་རིང་བི་ཌིའོ་བཟོས་ཡོད་དུ་མ་ལ་ལོ། ཨ་མ། ཐང་ག་ལ་འོ་ར་ད་ང་ཚོ་རི་མོ་བྲིས་རྒྱུ་དེ་ཚོ་ཨ་མ་ཤ་ཚ་བྱེད་དུ་སྙིང་རྗེ་བྱེད་དུ་ཚང་མ་ར། ད་མིག་ལྟ་རེ་ལྟ་ཚེ་རེ་ཤ་ད་མང་པོ་མང་པོ་བཟོས་ན་བི་ཌིའོ་ཁོ་ར་ཆུ་ཚོད་2-3་ག་ཅིག་ཚག་ཚ་རེད། དཔེ་ཤ་ཚ་བོ་འདུག་ར། དེ་ངས་ཚང་མ་ཤོར་ཀཊ་ཕོར་ཝར་བཏང་བཞིན་པ། ད་ཁྱོད་རང་ཚོ་རྗེས་མ་འགྲོ་ན་ཁྱོད་རང་ཚོ་ལྟ་ཡ་འདུག་ཨོ་ད་ཕའི་ནལ་ལི་སླེབས་སོང་། ཨོ་ད་མོ་ན་ལི་ཟ་གོ་ཉེ་བོ་དཔེ་དོ་ཉེ་བོ་དཔེ་དོ། ད་ང་རྐང་པ་ཡོད་ཕར་སི་ཊི་ཊའིམ་པ་ད་སླེབས་སོང་། ད་སླེབས་སོང་ང་ཚོ་ཕའི་ནལ་ལི་མོ་ན་ལི་ཟ། དེ་འདྲ་ཚོ། ཕེ་མས་ཡོད་ན་མེད་ན་ད་མོ་ན་ལི་ཟ། Но когда долго смотришь, понимаешь, что что-то неестественное есть. Потому что как прическа отдельно. དེ་སླེབས་སོ། མོ་ན་ལི་ཟ་ལྟ་ས་སླེབས་སོ། ཊའི་ཊེ་ནིག་ག་ཅིག་དེ་སྐས་འཛེག་དེ་འགྲོ་འདུག་གི།